བཀྲ་ཤིས་བདེ་ལེགས། ང་བཀྲ་ཤིས་དབང་ཕྱུག་ཡིན། ད་དེ་རིང་ང་ཚོའི་བརྗོད་གཞི་འདི་ད་ང་རང་ཚོའི་མི་ཚེའི་ནང་ལོགས་ནས་རྒྱུན་དུ་ནས་རེད་པ། ད་སྤྱི་ཚོགས་ནང་ལོགས་ལ་ཅིག་འཆམ་པོ་དང་མཐུན་པོ་བྱས་ད་ག་ནང་བཞིན་པ་ཧ་དང་ཧུ་བྱས་བཞུགས་ཐུབ་པ་རེད་བྱས་ན། འདི་ཡི་འཕྲོད་བསྟེན་ལ་ཡ་ཨ་ནི་ཁྱད་པར་ག་འདྲས་བཟོ་གི་ཡོད་མེད་དེའི་སྐོར་ཡིན། ད་ཤར་ཕྱོགས་ཀྱི་སྤྱི་ཚོགས་ཡོད་རེད་པ། དཔེར་ན་ཀོ་རི་ཡན་རེད། ཇ་པན་རེད། ད་ག་ནང་བཞིན་པ་ད་ལྷག་པར་དུ་ང་རང་ཚོའི་སྤྱི་ཚོགས་ནང་ལོགས་ཡིན་པ་རེད་བྱས་ན། ད་དུས་རྒྱུན་དུ་ནས་ཅིག་མི་ཏོག་ཙམ་ཅིག་སྐད་ཆ་འབེལ་པོ་དང་ཅིག་ཕར་ཚུར་ག་དུས་ནས་ཁ་ཡ་མིག་ཡ་བྱས་ཅིག་ཧ་ཧུ་སི་བསྡད་མཁན་དེ་ལ་ཡ་ཅིག་འོ་ད་འདི་ད་དུས་ཚོད་འཕྲོ་བརླག་བཏང་མཁན་ཡིན་པའི་གི་ཅིག་སྣང་བ་ཤར་གྱི་ཡོད་རེད་པ། ད་ཡིན་ནའི་ད་ཉམས་ཞིབ་ཁག་གི་ནང་ལོགས་ལ་ཡ་འདི་ཡག་པོ་ཅིག་རེད་བྱས་ནས་སྡོམ་བསྐྱོན་གནང་འདུག་བ། ད་ཨིན་ཇིའི་སྐད་ཐོག་ལ་ཡིན་ན་སོ་ཤི་བལ། ཕར་ཚུར་འཆམ་མཐུན་བྱས་ཨ་ནི་སྣང་བ་སྐྱིད་པོ་བྱས་ནས་བསྡད་མཁན་གྱི་གྲས་དེ་ལ་ཡ་ན་ཚ་ལ་ཡ་ཕར་འགོག་རྐྱེན་བྱེད་མཁན་གྱི་ཨི་མིའུན་སིས་ཊེམ་ཡོད་རེད་པ། དེ་ཚོ་ཨ་ནི་ཡ་མཐོ་ཡོད་རེད་བྱས་ནས་ཉམས་ཞིབ་ཁག་མང་པོའི་ནང་ལོགས་ལ་ཡ་གསལ་གྱི་ཡོད་རེད། ད་ད་ལྟ་ཨ་མི་རི་ཀ་ལ་ཡ་ཡོད་པའི་ཨ་ནི་མེ་ཡོ་ཀི་ལི་ནིག་འཕྲོད་བསྟེན་གྱི་བསྟི་གནས་ཡོད་རེད་པ། ཁོ་ཚོའི་ཉམས་ཞིབ་ཅིག་ནང་ལོགས་ལ་ཡ་ཧ་ཧུ་བྱས་ནས་ག་ཚོད་མང་ང་བཞུགས་ཐུབ་མཁན་མི་དེ་ཀླད་པའི་ལོ་ཚད་དེ་གཞོན་པ་ཡོད་རེད་ཟེར་ནས་གསུངས་བཞག་ཨ་ནི་སྤྱིར་བཏང་དུས་རྒྱུན་དུ་ནས་ང་རང་ཚོའི་ད་བསམ་བློའི་ནང་ལོགས་ལ་སོ་སོ་སོ་ལ་ཡ་གཅེས་པོ་བྱས་དང་སོ་སོ་སོ་ལ་ཡ་ཅིག་གདེང་ཚོད་སླེབས་ཡོད་རེད་པ། སེལཕ་ཨི་སི་ཊིམ་ཟེར་དེ་མི་སྤྱི་ཚོགས་ནང་ལ་འབྲེལ་བ་ཞེ་དྲག་མ་བྱེད་མཁན་ཚོ་དང་བསྡུར་བ་ཡིན་ན་ཧ་ཧུ་བྱས་ནས་བཞུགས་མཁན་དེ་ཚོ་ཆེ་ཡོད་རེད་ཟེར་ནས་སྡོམ་བསྐྱོན་གནང་འདུག་བ། ད་ལྷག་པར་དུ་སློབ་སྦྱོང་གནང་མཁན་གྲས་ཡོད་རེད་པ། སློབ་གྲྭ་རེད། ད་ག་ནང་བཞིན་པ་མཐོ་སློབ་ལ་སོགས་པ་ད་དེ་ཚོ་ཡིན་ན་དེ་བས་ཀྱང་ཨ་ནི་གཅིག་གི་ཕར་ཚུར་ཧ་ཧུ་བྱས་ཏེ་ཨ་ནི་གལ་ཆེན་པོ་རེད་ཅེས་གསུངས་གནང་བཞག་དེས་ང་རང་ཚོ་ཀླད་པའི་གི་ཨ་ནི་སྦྱང་ཡས་དང་ཨ་ནི་ཤེས་ཡས་ཀྱི་ནུས་པ་དེ་ཨ་ནི་ཆེ་ཡོད་རེད་ཅེས་སྡོམ་བསྐྱོན་གནང་འདུག་བ། ཡང་ཨ་མི་རི་ཀ་ནང་ལ་ཡོད་པའི་འཕྲོད་བསྟེན་གྱི་བསྟི་གནས་NHIS་དེའི་ཉམས་ཞིབ་ཅིག་ནང་ལོགས་ལ་ཡ་བལྟས་པ་ཡིན་ན་མི་གཞན་སུ་གང་ལ་ཡང་འབྲེལ་བ་མ་བྱས་ན་སོ་སོ་སོ་ལོགས་ཀ་བཞུགས་མཁན་དེ་ཨ་ནི་གང་ཅིའི་ཐད་ནས་ཤེས་ཡས་ཀྱི་ཅིག་ཉེན་ཁ་ཤོར་བ་དེ་45%་ཆེ་ཡོད་རེད་ཅེས་གསུངས་བཞག་འདིའི་ཞོར་ལ་ཡང་ཤེས་བྱ་ཡོན་ཏན་དང་འབྲེལ་བའི་ཨ་ནི་བརྙན་ཁག་ཅིག་ང་ཚོའི་ཡུ་ཊུབ་ཆེ་ནལ་ནང་ལ་ཡོད། རྣམ་པ་ཚོས་སབ་སི་ཀ་རའིབ་གནང་རོགས་གནང་། ད་ང་ཚོ་བརྗོད་གཞིའི་སྟེང་ལ་ཡ་རང་འཇགས་ཡིན་ད། ད་ཨ་མི་རི་ཀའི་ནང་ལོགས་ལ་ཡ་ཉམས་ཞིབ་ཅིག་ནང་ལོགས་ལ་ལྷོ་ཨ་མི་རི་ཀ་ནས་སླེབས་པའི་ཨ་ནི་མི་མང་པོ་ཡོད་རེད་པ། དཔེར་ན་མེག་སི་ཀན་རེད། ད་ག་ནང་བཞིན་པ་ད་པེ་རུ་ཟེར་མཁན་འདྲ་པོ་ཅིག་ཨར་ཇེན་ཊི་ན། ཨ་ནི་ད་ག་ནང་བཞིན་པ་ད་བྷ་ར་ཟིལ་དེ་འདིའི་གྲས་ནས་ཚུར་ཅིག་ཨ་མི་རི་ཀ་ལ་སླེབས་རྒྱུ་གྲས་ཡོད་རེད་པ། ད་ཁོ་ཚོ་ཞེ་དྲག་གི་ཕར་ཚུར་འཆམ་མཐུན་འདུག་བ། ད་ག་དུས་ནས་ཅིག་མཉམ་དུ་འཛོམས་དགོས་མཁན་ཅིག་གི་ཐུགས་སྤྲོ་གི་མང་པོ་བཏང་དགོས་མཁན་རེད་པ། ཅིག་ཧ་ཧུ་བྱས་བསྡད་ཐུབ་མཁན་ཅིག་མི་རིགས་དཀར་པོ་ཚོ་ལ་ཨ་ནི་ཅིག་གི་ཁོ་ཚོའི་གྲས་དེ་ཨ་ནི་ཚེ་རིང་ང་བསྡད་ཀྱི་འདུག་བ། ད་མི་དེ་ཚོའི་གཤིས་ཀ་དང་ང་རང་ཚོ་བོད་པའི་གཤིས་ཀ་སྤྱིར་བཏང་འདྲ་པོ་ཞེ་དྲག་ཡོད་རེད། ཅིག་ང་རང་ཚོ་ག་དུས་ནས་ཡང་ཐུགས་སྤྲོ་དེ་འདྲ་བཏང་དུས་ཙམ་པ་སྐད་ཅོར་ཞེ་པོ་རྒྱབ། ཅིག་ཊེབ་རེ་ཀོཌ་དེ་ཚོ་ཏྲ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 ་ཞིག་བཏང་། སྒོར་གཞས་དེ་འདྲ་འཁྲབ། རྩེད་མོ་དེ་འདྲ་རྩེ། དེ་འདྲ་བྱེད་དགའ་པོ་ཡོད་རེད་པ། ཡང་སྐབས་རེ་ཁྲོམ་ལ་འགྲོ་བའི་སྐབས་ལ་ཡང་ཨ་ནི་ཁོ་ཚོ་གདོང་རིས་འདྲ་པོ་ཡོད་དུས་ཙ་ནས་ཁོ་ཚོའི་མི་རིགས་རེད་བསམ་ནས་ཨོ་ལགས་ཟེར་མཁན་མང་པོ་ཡོད་རེད་བོད་པ་ལ། གལ་ཆེ་གཅིག་ག་རེ་བཞག་ཟེར་ན་རེད་པ། རྒྱུན་དུ་ནས་སོ་སོའི་བེད་མི་ཁ་ཤས་ཅིག་བློས་བཀལ་རུང་བ་དང་དཀའ་ངལ་དེ་འདྲ་འཕྲད་དུས་ཨ་ནི་བཤད་སྲོལ་ཡོད་པ་ཨིན་ཅི་མིན་ཅི་དགོས་དེ་གལ་ཆེན་པོ་རེད་ཅེས་གསུངས་གནང་བཞག